ཨོ་ལགས་སོ། ལམ་ཁར་ཚང་གི་ཚོགས་གཙོ་གཙོས་བྱས་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས། ཨ་ནི་གཟའ་པ་སངས་ཀྱི་ལས་རིམ་འདི་ངོ་སྤྲོད་བྱེད་ཆོག་ཅེས་བཤད་ཡིན། ཨོ་ད་དེ་ནས། འདི་དེ་རིང་གི་ངོ་སྤྲོད་བྱེད་ཡ་དེ་འགོ་མ་བཙུགས་སྔོན་ལ། ད་འདི་ནས་ཅིག་གསལ་བཤད་ཟིག་ཅིག་ཟེར་བྱེད་དགོས་ཡ་འདྲ་བོ་བྱུང་སོང་། གསལ་བཤད་ཟེར་ན་འདྲ་ད། དེབ་འདིའི་ནང་ལ་ཁོང་ནས་ངོ་སྤྲོད་བྱེད་དུས་སྒང་ལ། ཨ་ཁེ་བོ་ཨ་ཁེ་བོ་ཟེར་ཡ་མང་པོ་ཅིག་ཐོན་སོང་། ད་སྤྱིར་བཏང་རྒྱ་ཡིག་ཤེས་མཁན་དེ་ཚོ་གིས་ཨ་ཁེ་བོ་ད་ཕལ་ཆེར་ཤེས་ཡ་འདྲ་བོ་ཞིག་རེད་ཤག་དེ་ནས་ད་དབྱིན་ཇིའི་ནང་ལ་འདི་ཨ་ཁེ་བོ་ཟེར་ནས་སྐད་གྲགས་འདྲ་བོ་ཅིག་ཅན་གྱི་རྩོམ་ཡིག་ཅིག་རེད། ཕར་བསྒྱུར་ཡོད་རྒྱུ་དེ་འདྲ་གི་གནས་སྟངས་ཡིན་ས་རེད། འོ་ད་གང་ལྟར་ཀྱང་ཨ་ཁེ་བོ་ཟེར་ཡ་འདི་རྒྱ་ནག་གི་ད་རྩོམ་པ་པོ་གྲགས་ཅན་ལུའུ་ཤུན་ཟེར་ཡ་དེ་གིས་བྲིས་རྒྱུ་གི་ཨ་ཁེ་བོ་正传ཟེར་གོ་དེའི་ནང་གི་མི་སྣ། ད་བརྩམས་སྒྲུང་དེའི་ནང་གི་མི་སྣ་གཞུང་འཁྲིད་བྱེད་རྒྱུ་གི་མི་སྣ་དེའི་མིང་ལ་ཨ་ཁེ་བོ་ཟེར་ད། ད་ཨ་ཁེ་བོ་ཟེར་ཡ་མི་སྣ་འདི་ད་ཅིག་ག་རེ་ཟེར་དགོས་རེད། གྲོང་གསེབ་ཟིག་ན་ཡོད་ནོ་གི་ད་མྱི་རྐྱང་མྱི་ཧྲང་ཟིག་དེ་མོ་ཟིག་ཡིན་པ་ཅིག་ད་ཁོ་རང་གི་གཤིས་ཀ་དེ་སོ་སོ་རང་མགོ་རང་གིས་གཡོག་རང་སེམས་རང་གིས་གསོས། ད་ཅིག་སོ་སོ་ལ་ཅིག་ག་རེ་ཟེར་དགོས་རེད། གྱོང་རག་ཡ་དང་སོ་སོ་ལ་གྱོང་རག་ཡ་དེ་འདྲ་བྱས་ནས། ཅིག་དེ་ལ་སོ་སོ་གི་ད་མར་འབབ་ས་འདྲ་བོ་འཚོལ་ནས། སོ་སོ་གི་རྒྱུ་མཚན་མང་པོ་ཅིག་འཚོལ་ནས། ཨ་ནི་རང་མགོ་རང་གིས་གཡོག་གི་ད་སེམས་གསོ་བྱས་འགྲོ་གི་ཡོད་ཡ་གི་དེ་འདྲ་གི་མི་གི་དེ་འདྲ་རེད། ད་གཙོ་བོ་དེ་ཅིག་མྱི་ཟིག་ཡིན་ན་ཅིག་ད་རང་ཚུགས་མེད་ཡ་དང་། ཨ་ནི་རང་གི་ལངས་ཕྱོགས་མེད་ཡ་དང་། འོ་དེ་འདྲ་འདྲ་བོ་རེད། ད་ཁོ་རང་གི་མཐའ་མཇུག་གི་ལས་དབང་ལྟ་བུ་མཚོན་ན་ཁོ་རང་གསོད་གི་འགྲོ་རེད་ན། ཆི་ཟིག་ག་བཟུང་བཏང་ན་ཤེས་ཡོང་ནི་མ་རེད། ཆི་ཟིག་ག་གསོད་གོ་ན་ཤེས་ཡོང་ནི་མ་རེད། གསོད་གི་འགྱོ་དུས་ད་ཚོ་ད་མིང་རྟགས་བཀོད་དགོས་རེད། མིང་རྟགས་བཀོད་མ་ཤེས། དེ་ནས་ད་ཁྱོས་རྟགས་ཟིག་ག་ཀོར་ཀོར་ཟིག་བྲིས་ཟིག་ད་ཀོར་ཀོར་དེ་བྲིས་དུས་སྒང་ལ་ཁོ་མི་ཚེའི་ནང་ལ་མྱི་གིས་བཟུང་མ་མྱོང་ཙང་ཐེངས་དང་པོ་མྱི་གིས་བཟུང་བྲིས་དུས་སྒང་ལ། ཀོར་ཀོར་དེ་ཡང་ཡག་པོ་ཆགས་མ་སོང་། ཁོ་དེ་སེམས་ཁྲལ་བྱས། ད་ཁེ་གི་ད་བ་ག་ངའི་ཀོར་ཀོར་དེ་ཡང་ཡག་པོ་ཆགས་མ་སོང་ཟེར། ཡང་དེ་ནས་འདང་ཟིག་བརྒྱབ་ན་དེ་ད་ཀོར་ཀོར་དེ་ཡག་པོ་མ་བྱུང་ནས་ཡང་ཅིག་སྐྱོན་མེད་ཡ་འདྲ་བོ། ད་ཁོ་རང་ཁོ་རང་གི་སེམས་གསོ་འདྲ་བོ་སོགས་རྒྱུ་མཚན་མེད་པའི་རང་གིས་རང་གི་སེམས་གསོ་བྱས། རང་གིས་རང་གི་དེ་ཅིག་རྒྱུ་མཚན་ཅིག་འཚོལ་ནས། ཨ་ནི་ད་སོ་སོ་ཅིག་དེ་འདྲ་གི་ད་ལྡོག་ཕྱོགས་གི་མི་སྣ་ཅིག་ཟེར་ན་འདྲ། ཅིག་སྐབས་དེའི་གི་ད་རྒྱ་ནག་གི་སྤྱི་ཚོགས་གི་མི་མཚོན་གི་ཡོད་ཟེར། ད་དཔེ་དེ་འདྲ་གི་ད་བརྩམས་སྒྲུང་ཅིག་གི་ནང་གི་མི་སྣ་རེད། ད་རྗེས་ཕྱོགས་ནས་ཨ་ནི་ཚང་མ་གི་ད་ཨ་ཁེ་བོ་འདི་ཨ་ཁེ་བོ་རྣམ་ཐར་དང་ཨ་ཁེ་བོ་གི་དཔེ་མཚོན་ལ་དྲངས་དུས་སྒང་ལ་གཙོ་བོ་ད་མང་ཆེ་བ་དེ་རང་མགོ་རང་གིས་གཡོག་གི། རང་གིས་རང་གི་རྒྱུ་མཚན་འཚོལ་ནས། ད་གནས་ལུགས་ཟེར་ཡ་དྲང་བདེན་ཟེར་ཡ་དེ་མོ་དེ་མེད། སོ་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 ལ་ཅིག་རྒྱུ་མཚན་འཚོལ་ཡ་དང་། སོ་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 ལ་ཡང་གནས་ལུགས་ཟེར། གནས་ལུགས་མ་ཡིན་པ་ཅིག་སོ་སོ་གི་གནས་ལུགས་སུ་འཚོལ་ཟིན་ནས། ཨ་ནི་གཞུང་འཁྲིད་བྱེད་མཁན་གྱི་དེ་འདྲ་གི་མི་སྣ་ཅིག་དེ་རེད། དེ་ཨ་ཁེ་བོ་ཨ་ཁེ་བོ་ཟེར་ཡ་དེ་རེད། འོ་དེ་ད་སྤྱིར་བཏང་མང་ཆེ་བ་དང་མ་མཁྱེན་པ་ད་ཡོད་ཀྱི་མ་རེད། ཡང་དེ་ཅིག་མ་བཤད་ན། དེ་ལྷག་པར་དུ་ཡི་གེ་མཐོང་གི་མེད་དུས་སྒང་ལ་ད་ཚང་མ་ཨ་ཁེ་བོ་ཨ་ཁེ་བོ་ཟེར་གི་འདུག་འདི་ག་རེ་ཡིན་ན་ཟེར། ད་ཨ་ཁེ་བོ་ཟེར་ཡ་དེ་མི་སྣ་དེ་སྤྱིར་བཏང་གཤིས་ཀ་དང་དེའི་སྒང་ནས་དེ་འདྲ་ཅིག་སྤྱོད་པ་དང་དེ་ཚོ་དེ་འདྲ་ཡིན་པ་ཅིག་བྱས། ད་ཁོ་རང་གི་མིང་དེ་དང་ཁོ་རང་གི་ད་རིགས་དང་མིང་དང་དེ་ཚོ་ཡ་གྲོང་གསེབ་དེ་ནང་ནས་ལོ་མང་པོ་དེར་དེ་ཤེས་གི་མེད་མཁན། ཤེས་གི་མེད་ཡ། དེ་འདྲ་ད་ཅིག་ཁོ་རང་གི་མིང་ལ་མི་མང་མི་ཚང་མ་གིས་བརྗེད་བསྡད་ཡོད་ཡ། ད་ཁོ་རང་གི་མིང་ལ་ད་བརྩམས་སྒྲུང་ནང་ནས་གཞུང་འཁྲིད་ཉེ་ཨ་ཁེ་བོ་ཟེར་ཡ་དེ་འདྲ། འོ་དེ་འདྲ་གི་བརྩམས་སྒྲུང་ནང་གི་ད་ལུའུ་ཤུན་གི་བརྩམས་སྒྲུང་སྐད་གྲགས་ཅན་ཁོ་དེའི་ནང་གི་ཨ་ནི་མི་སྣ་དེ་ལ་ཨ་ཁེ་བོ་ཟེར་གོ་རེད། འོ་དེ་ངོ་སྤྲོད་ཅིག་བྱས། ད་དེ་ཕལ་ཆེར་ཚང་མ་མཁྱེན་ད་མཁྱེན་དགོས་ཀྱི་རེད། འོ་ཡ། ད་ད་རིང་གི་ངོ་སྤྲོད་བྱེད་ཡ་དེ། ད་བདུན་ཕྲག་སྔོན་མ་ནང་ང་ཚོ་ལུང་འདྲེན་དང་པོ་དང་གཉིས་པ་དེ་གཉིས་ངོ་སྤྲོད་བྱས་ཚར་རེད། དེའི་གི་མཆན་དེ་མར་འགྲེལ་བཤད་བྱས་ཚར་རེད། དེ་ནས་ད་ད་རེས་ད་ལུང་འདྲེན་དང་པོ་དང་གཉིས་པ་དེ་དབྱེ་ཞིབ་བྱེད་རྒྱུ་དོན་ཚན་བཞི་ཅིག་འདུག་དེ་མར་ངོ་སྤྲོད་བྱེད་ཀྱི་ཡིན། ད་ང་ཚོ་གི་དེའི་ཚེ་ཞིབ་ཚགས་པོ་བྱས་ནས་ཨ་ནི་ཀྲོའུ་ཨེར་ཤུན་གི་རྩོམ་སྒྲིག་བྱེད་རྒྱུ་གི་རྒྱ་ནག་གི་གཞུང་སྤྱིའི་ལོ་རྒྱུས་དེའི་ནང་ལྟ་ཡིན་ན། ཨ་ནི་ཁོ་ཕྱིའི་རྣམ་པ་སྒང་ནས་ཡང་ཅིག་བརྗོད་བྱ་དེ་ཧ་ཅང་གི་ད་ཅིག་ག་རེ་ཟེར་དགོས་རེད། ཚད་ལས་བརྒལ་བའི་ཅིག་གནས་ལུགས་མེད་ཡ་དང་། ཨ་ནི་དེ་འདྲ་དང་། ཨ་ནི་ཡིད་ཆེས་དཀའ་ཡ། བརྗོད་བྱ་གི་ནང་ལོགས་ན་ནང་འགལ་གི་ཁེངས་ཡོད་རེད། ནང་ལོགས་ནས་ཕན་ཚུན་བརྗོད་བྱ་གི་སྒང་ནས་འགལ་བ་ཡོད་ཡ་དེ་འདྲ་འདྲ་བོ་མཐོང་གི་རེད་ཟེར། ད་དང་པོ་དེ་ལུང་འདྲེན་དང་པོ་དང་གཉིས་པ་གི་ལུང་འདྲེན་འདི་གཉིས་ཀྱི་ནང་ལོགས་ནས་ཨ་ནི་ཡིག་འབྲུ་གཅིག་གི་སྐབས་དེར་ད་གཟོད་མན་ཇུ་གི་དམག་ཨ་ནི་དམག་འཁྲུག་ནང་མཉམ་ཞུགས་བྱས་ཡོད་ཡ་ཡིག་འབྲུ་གཅིག་གི་ལུང་ཡོད་མ་རེད། དེ་རེད། ད་ལུང་འདྲེན་གཉིས་པ་ནང་ནས་གོང་མས་བཀའ་ཕབ་ནས་ཁྲིན་ཏུའུ་ད་ཞིབ་འཇུག་བྱེད་གི་ཟེར་ཡ་དེ་འདྲ་གི་ཚིག་དེ་ད་རྒྱ་ཡིག་ནང་ནས་查ཟེར་ཡ་དེ་རེད། 查ནི་ད་ཞིབ་འཇུག་བྱེད་ཡ་རྩད་གཅོད་བྱེད་ཡ་དོན་དག་དེ་རེད། ད་ཡིག་འབྲུ་འདི་ལྟ་བུ་ཚོ་ན་ཧ་ཅང་གི་ད་ཅིག་ག་རེ་ཟེར་དགོས་རེད། ད་སྙིགས་རྩེ་སྟོན་རྒྱུ་གི་ཡི་གེ་ཅིག་ཆགས་བསྡད་ཡོད་རེད་ཟེར། ཆི་ཟིག་ཟེར་ན། ད་གཞན་ནས་ང་ཚོ་གི་ད་བདེན་དཔང་བྱེད་ཡ་དེ། མན་ཇུའི་རྒྱལ་ཁབ་གི། མན་ཇུའི་རྒྱལ་ཁབ་འདི་ཨ་ནི་སྐབས་དེ་བོད་དང་གོར་ཁ་དམག་འཁྲུག་དེའི་ནང་ལོགས་ལ་ཨ་ནི་མཉམ་ཞུགས་བྱས་མེད་པ་དེ་ཐོན་གི་རེད། གཉིས་པ་དེ་ད་ལུང་འདྲེན་གཉིས་པ་དང་དང་པོ་དང་གཉིས་པ་ནང་ལོགས་ཀྱི་ད་བརྒྱུད་རིམ་དེ་ཡང་བསྐྱར་ད་ལེའུ་གསུམ་པ་དང་ལེའུ་བཞི་བ་ནང་ལོགས་ནས་ང་ཚོ་གི་ཁུངས་སྐྱེལ་བྱས་ཟིན་པའི་ཨ་ནི་མན་ཇུ་གི་བོད་དོན་ཐོག་ལ་བཀོད་པའི་ཨ་ནི་གནས་ཚུལ་དེ་ཡང་བསྐྱར་ཨ་ནི་བདེན་དཔང་བྱས་ཡ་རེད། རྒྱུ་མཚན་ཅི་རེད་ན། ཆིང་གོང་མ་གི་སྐབས་དེར་ད་ཚོ་ད་མན་ཇུའི་གི་བློན་ཆེན་དེ་ཚོ་གི་བོད་ཀྱི་སྐོར་གི་བོད་ཀྱི་ས་ཁུལ་གི་དམག་འཁྲུག་ལ་རྒྱལ་ཁ་ཐོབ་རྒྱུ་གི་གཏམ་བཟང་དེ་ཡར་སྙན་ཞུ་ཕུལ་རྒྱུ་དེ་ཡོངས་སུ་རྫོགས་པ་ངོས་ལེན་བྱས་ཡ་རེད། དེ་ནས་ད་མན་ཇུའི་གི་བློན་ཆེན་གྱིས་བྱས་པ་ནང་བཞིན་ཕར་དམག་ཕམ་པར་བཟོས་ཡ། ཡང་ན་དབང་དུ་བསྡུས་པའི་ཨ་ནི་སོ་སོ་གི་ད་མངའ་ཁོངས་ཡིན་ན་འདྲ། སོ་སོ་གི་མངའ་ཁོངས་ན་ཡོད་ཡ་གི་གོར་ཁ་གི་ཡང་བསྐྱར་རྙོག་དྲ་སློང་བའི་སྐབས་སུ་ཨ་ནི་ད་སྦས་གསང་ཅིག་མ་ཐུབ། འགབ་གསང་ཅིག་མ་ཐུབ་པའི་སྐབས་སུ་ད་གཟོད། དེ་སྔོན་གྱི་ཨ་ནི་དམག་འཁྲུག་ལ་རྒྱལ་ཁ་ཐོབ་ཡ་གི་གཏམ་བཟང་དེ་ཚོ་རྫུན་མ་ཡིན་པ་ཨ་ནི་ད་ཕྱི་ལོགས་ཐོན་རེད་ཟེར། ཆིང་སྲིད་གཞུང་ལྟ་བུ་མཚོན་ན་ཐོག་མཐའ་བར་གསུམ་དུ་ཨ་ནི་བོད་དང་གོར་ཁ་དམག་འཁྲུག་འདིའི་ནང་ནས་སུ་རྒྱལ་ཡིན་ན་སུ་ཕམ་ཡིན་ན། དེ་འདྲ་གི་ད་གཞི་རྩ་གི་ད་གནས་ཚུལ་ཟེར་ན་འདྲ། ད་གསང་བའི་གནས་ཚུལ་ཟེར་ན་འདྲ། ཨ་ནི་དེ་ཤེས་ཡ་གི་ཨ་ནི་དེ་འདྲ་ནུས་པ་ཡོད་མ་རེད། དེ་འདྲ་ཅིག་ཡིན་པའི་ཆ་ནས་ཨ་ནི་ཁོ་རང་གི་ད་མན་ཇུ་གི་བོད་ལ་དབང་བསྒྱུར་བྱེད་ཡ་ཟེར་ཡ་ད་དེ་ཚོ་དཔེ་དེ་ད་ཡོང་ཐབས་མེད་པ་ཅིག་དང་ཡོང་མི་སྲིད་པ་ཅིག་རེད། ད་གསུམ་པ། ད་ང་ཚོ་གི་དཔེ་དེ་རྒྱ་ནག་གི་གཞུང་སྤྱིའི་ལོ་རྒྱུས་འདིའི་བཤད་ཡ་འདིའི་གི་རིང་བསྟོད་བྱས་ནས་བྲིས་རྒྱུ་གི་འདི་ཡོངས་སུ་ཁས་ལེན་པའི་དབང་དུ་བཏང་ཡང་ཟེར། མན་ཇུའི་གཞུང་གིས་ཨ་ནི་བོད་ལ་མངགས་རྒྱུ་གི་ད་མཐོ་རིམ་དཔོན་རིགས་ཞི་དྲག་གཉིས་ཀ་གི་ད་མི་སྣ་གལ་ཆེན་དེ་ཚོ་གི་བཤད་རྒྱུ། ཁོ་རང་ཚོ་གི་ད་བོད་དང་གོར་ཁ་གི་དམག་འཁྲུག་འདིའི་ནང་ལོགས་ནས་དོན་དངོས་སུ་ཐོན་རྒྱུ་གི་གྲུབ་འབྲས་ག་རེ་རེད་ན། ཨ་ནི་བོད་ཀྱི་དཔོན་རིགས་དང་མཁན་པོ་ལ་སོགས་པ་བཀའ་བཏང་ནས་ལོ་རེ་ལ་ཨ་ནི་དངུལ་ཕར་གོར་ཁ་ལ་ཨ་ནི་གུན་གསབ་གི་དངུལ་སྤྲད་ནས་ཨ་ནི་གོར་ཁ་གི་དམག་ཕྱིར་འཐེན་བྱེད་རྒྱུ། ད་ཁོ་རང་ཚོ་གི་ག་རེ་ཟེར། རྒྱ་ནག་གཞུང་འབྲེལ་གྱི་ལོ་རྒྱུས་ཀྱི་བྱེད་ཕྱོགས་བྱེད་སྟངས་དེ་ཚང་མ་ཡོངས་སུ་ཁས་ལེན་བྱས་ན་ཡང་། ད་མཐའ་མཇུག་གི་མན་ཇུ་གི་འདིའི་དམག་འཁྲུག་འདིའི་སྐབས་ཀྱི་བྱས་རྗེས་ཟེར་ན་འདྲ་དེ་ག་རེ་རེད་ཟེར་ན། ད་ཁོ་རང་ཚོ་གི་མངགས་རྒྱུ་གི་ཞི་བ་དང་ཞི་བའི་དཔོན་རིགས་དང་ཨ་ནི་དྲག་པོའི་དཔོན་རིགས་ཚང་མ་གི་ད་དམག་འཁྲུག་འདིའི་སྐབས་སུ་ད་ཁོ་རང་ཚོ་གི་ལངས་རྒྱུ་གི་གྲུབ་འབྲས་འདི་རེད། བཀའ་བཏང་ནས་བོད་ཀྱི་དཔོན་རིགས་ད་འདི་ནི་མཁན་པོ་ལ་སོགས་པ་རེད། ཁོ་ཚོ་མཁན་པོ་དེ་ལ་བཀའ་བཏང་ནས་ཨ་ནི་ལོ་རེ་རེ་ལ་ཨ་ནི་གོར་ཁ་ལ་དངུལ་སྲུང་གུན་གསབ་ཁྲི་ལྔ་འདི་འདྲ་སྤྲད་ནས་ཨ་ནི་ད་གཟོད་ད་གོར་ཁ་ཕྱིར་འཐེན་བྱེད་ཀྱི་ཞིག་ཆོག་ད་གྲུབ་འབྲས་འདི་འདྲ་མེད་གི་ཟེར། ད་འདི་ལྟ་བུའི་གྲུབ་འབྲས་ཅིག་ཨ་ནི་ ཅིག་བོད་ཀྱི་མེས་རྒྱལ་ཡིན་ཟེར་ཡ་དང་བོད་ཀྱི་བདག་པོ་ཡིན་ཟེར་ཡ་དེ་འདྲ་བཤད་ཡ་ལ་དཔེ་དེ་ཧ་ཅང་མི་འོས་པ་དེ་འདྲ་རེད། ཐ་ན་མནའ་འབྲེལ་རྒྱལ་ཁབ་ཅིག་གི་འབྲེལ་བ་དེའི་མནའ་འབྲེལ་རྒྱལ་ཁབ་ཅིག་བྱེད་ཡ་གི་ཨ་ནི་དེའི་གི་འོས་བབ་དང་དེའི་གི་ཐོབ་ཐང་དེ་ཡང་མེད་གི། དེ་ལས་ད་ལྡོག་སྟེ་ད་ཕྱིའི་དགྲ་གོར་ཁ་དང་མཉམ་དུ་ཁྱི་རྐྱང་ངན་འབྲེལ་བྱས་ནས་ཨ་ནི་བོད་བཙོང་མཁན་གྱི་ཨ་ནི་རྒྱལ་བཙོང་པ་ཅིག་དང་ཨ་ནི་འདྲ་བོ་འདུག་ཟེར། རྒྱལ་བཙོང་པ་ཅིག་རེད་ཟེར། ཡིན་ན་ཡང་། ད་དེབ་འདིའི་གི་ལེའུ་བཞི་བ་ལེའུ་12 ལེའུ་14ནང་ནས་ཨ་ནི་ཐེངས་མང་པོ་ང་ཚོ་གི་ད་བསྟན་ཡོང་ཡ་གི་ད་བསྟན་རྒྱུ་གི་ཨ་ནི་བསྟན་པ་ལྟར་ན་རེད་ཟེར། དེ་ག་རེ་རེད་ན། ད་རྒྱ་ནག་དམར་ཤོག་གི་ནས་ཞང་ཟན་ཁང་གི་སྦྱིན་བདག་མ་གི་བསམ་བློ་བཏང་སྟངས་དེ་གི་ག་རེ་རེད་ཟེར་ན། འདི་ལྟ་བུའི་བོད་ཀྱི་བོད་ཕྱི་བཙོང་བྱེད་ཡ་གི་ཨ་ནི་འདི་གི་ཨ་ནི་བོད་ཀྱི་བདག་དབང་མཚོན་གི་ཡོད་ཡ། ཨ་ནི་འདི་རྒྱ་ནག་ལ་བོད་ཀྱི་བདག་དབང་ཡོད་ཡ་མཚོན་གི་ཡོད་ཡ་གི་ཨ་ནི་བསམ་བློ་དེ་རེད། ཡིན་ན་ཡང་ད་ལེའུ་འདི་གི་དོན་ཚན་དྲུག་པ་གི་ནང་ལོགས་ནས་ང་ཚོ་ག་རེ་གདམ་ཁ་བྱེད་ཀྱི་རེད་ཟེར་ན། ཆིང་གོང་མ་ཆན་ལུང་གིས་འདི་ལྟ་བུའི་གུན་གསབ་སྤྲད་ནས་ཨ་ནི་ཞི་མོལ་བྱེད་རྒྱུ་གི་འདིའི་གནས་སྟངས་དེ་ཨ་ནི་རྩ་བའི་ལོ་གསུམ་གྱི་རྗེས་ནས་ད་གཟོད་ཧ་གོ་བ་མ་གཏོགས་ཧ་གོ་རུང་གོ་ཡོད་པ་མ་རེད། དེ་ཡིན་པའི་ཐད་ནས་མན་ཇུ་སྲིད་གཞུང་བ་ལྟ་བུ་མཚོན་ན་ཐ་ན་གནས་ཚུལ་ཤེས་ཡ་གི་ནུས་པ་ཡང་མེད་པ་དེ་འདྲ་ཅིག་ཡིན་དུས་སྒང་ལ། དངོས་ཡོད་གནས་ཚུལ་ག་འདྲ་ཡིན་ན་དེ་ཤེས་ཡ་གི་ནུས་པ་མེད་པ་དེ་འདྲ་ཅིག་ཡིན་ན། ད་དེ་ལྟ་བུའི་ཨ་ནི་མི་དེ་ལ་ཨ་ནི་ཕར་བཀའ་བཏང་ནས་བོད་གཞུང་ལ་བཀའ་བཏང་ནས་ཡང་ན་བོད་པ་ལ་བཀའ་བཏང་རྒྱུ་དེ་འདྲ་ནུས་པ་ད་ཡོང་མི་སྲིད་པ་ཡིན་པ་གཏན་འཁེལ་ཚར་རེད། དེ་འདི་སྒང་ལ། དེ་ཡིན་པའི་ཆ་ནས་ད་ལྟ་སོ་སོ་གི་རང་བསྟོད་བྱས་ནས་སོ་སོ་ལ་ཨ་ནི་ཞང་ཚང་པ་གི་གཟིགས་ཚང་ཁང་གི་ཡང་ན་ཞང་ཚང་ཁང་གི་སྦྱིན་བདག་མ་གི་གསོ་ཕྲུག་མ་གི་ལ་ཡོད་པའི་བདག་དབང་ལྟ་བུ་དེ་འདྲ་གི་བདག་དབང་ཅིག་ཡོད་ཟེར་ཡ་དེ་ཡང་ད་ཨ་ཁེ་བོ་གི་རང་བཞིན་དང་ཨ་ཁེ་བོ་གི་ད་འུ་ཤོད་བྱེད་ཡ་དང་ཨ་ཁེ་བོ་གི་ལབ་རྒྱག་ཡ། དེ་དང་གཅིག་དེ་ལྟ་བུའི་ཨ་ནི་ངོ་བོ་ཨ་ཁེ་བོ་གི་ལབ་རྒྱག་ཡ་དང་ཨ་ནི་ངོ་བོ་གཅིག་པ་རེད་ཟེར་དེ་རེད། ད་བཞི་བ་དེ་ལུང་འདྲེན་དང་པོ་གི་ནང་གི་ཨ་ནི་ད་འདི་གོར་ཁ་གི་ཁ་ཅིག་གི་ཨ་ནི་གཏན་འབེབས་བྱེད་ཡ་དང་ཨ་ནི་རྒྱལ་པོ་ལ་ཨ་ནི་ཆོ་ལོ་གནང་ཟེར་ཡ་ཚིག་འདི་ལྟ་བུ། ད་འདིའི་གི་ཡང་ནས་བསྐྱར་དུ་ཨ་ནི་ད་དེབ་འདིའི་ནང་ལོགས་ནས་ཡང་ནས་བསྐྱར་དུ་ང་ཚོས་གདམ་ཁ་བྱེད་ཡ་དེ་དཔེར་ན་ལུང་འདྲེན་ལེའུ་བམ་པོ་གསུམ་པ་ནང་གི་ལེའུ་བམ་པོ་གསུམ་པ་གི་ལེའུ་གསུམ་པ་ནང་ལོགས་ནས་ང་ཚོས་ད་གདམ་ཁ་བྱས་ཟིན་པ་རེད། ཨ་ནི་ཆིང་བཙན་རྒྱལ་གྱི་སྐབས་ཀྱི་ད་ཆོ་ལོ་སྤྲད་ཡ་དང་གཏན་འབེབས་ཟེར་ཡ་དེ་ཚོ་ཡང་ག་རེ་ཟེར་རེད། དེ་ཚོ་གི་རྫུན་མའི་རང་བཞིན་དེ་ཡང་ཨ་ཁེ་བོ་གི་རྣམ་ཐར་དང་ཨ་ཁེ་བོ་གི་བཤད་ཚུལ་དང་གཅིག་པ་ཡིན་པ་དེ་ཨ་ནི་ང་ཚོས་གདམ་ཁ་བྱས་ཚར་རེད་ཟེར་ཐེངས་མང་པོ་ལ། ད་རྒྱ་ནག་གི་ལོ་རྒྱུས་དྲིལ་བསྒྲགས་དེ་ཚོའི་ནང་ལོགས་ན་བོད་དང་གོར་ཁ་ད་བལ་ཡུལ་ལ་སོགས་པ་འདི་འདྲ་གི་རྒྱལ་ཁབ་འདི་གོར་ཁ་འདི་ཚོ་གི་དང་མན་ཇུ་གི་འབྲེལ་བ་དེ་ཨ་ནི་ཅིག་ཆོ་ལོ་སྤྲད་ཡ་དང་ཨ་ནི་གཏན་འབེབས་བྱེད་ཡ་འབྲེལ་བ་ཡིན། འདིའི་གི་ཨ་ནི་ད་ཁོངས་གཏོགས་མན་ཇུའི་ཁོངས་གཏོགས་ཡིན་པ་ཁོ་ཚོ་མན་ཇུའི་ཁོངས་གཏོགས་ཡིན་པ་དེ་མཚོན་གི་ཡོད་རེད་ཟེར་དེ་ཤེས་དགོས་རེད་ཟེར། ཡིན་ན་ཡང་། གལ་ཏེ། མན་ཇུ་བཙན་རྒྱལ་གྱི་དམག་འཁྲུག་འདིའི་ནང་ལོགས་ནས་ཨ་ནི་སོ་སོ་དམག་ལ་རྒྱལ་ཁ་ཐོབ་ནས་ཨ་ནི་ད་གཟོད་གོར་ཁ་གི་ཚ་ཨ་ནི་གཏན་འབེབས་བྱེད་ཡ་དང་ཆོ་ལོ་གནང་བ་ཡིན་ན་ད་དངོས་གནས་གི་ཅིག་དབང་དུ་བསྡུ་ཡ་དང་གོར་ཁ་འདི་ནས་ཨ་ནི་དབང་དུ་བསྡུ་ཡ་གི་ཨ་ནི་དེ་རྣམ་པ་དེ་མཚོན་གི་ཡོད་རེད། དེ་འདྲ་ཡིན་ན་ཨ་ནི་ད་མན་ཇུ་བཙན་རྒྱལ་གྱི་བློན་ཆེན་གྱི་ ཨ་ནི་མ་ཕལ་ཆེར་ཁོ་ཚོ་ད་ཤུགས་བསྟན་གྱི་ཚིག་ཅིག་བེད་སྤྱོད་བྱས་འདུག་འདི་ལ། ཨ་ནི་འདི་གི་ཨ་ནི་ཕལ་ཆེར་གོར་ཁ་གི་ཨ་ནི་གཏན་འབེབས་བྱེད་གི་རེད་ཟེར་ཡ། དེ་གཏན་འབེབས་བྱེད་གི་ཡིན་ཟེར་ཡ། གཏན་འབེབས་བྱེད་གི་རེད་ཟེར་ཡ་དེ་གཏན་འཁེལ་མེད་ཡ་གི་ཚིག་ཅིག་ཤུགས་བསྟན་གྱི་ཚིག་ཅིག་བེད་སྤྱོད་བྱས་ཡོད་རེད། འོ་དེ་འདྲ་བྱས་ནས་ཨ་ནི་བསྟན་ཡོད་རེད། དེ་འདྲ་ནི་གལ་ཏེ་དབང་དུ་བསྡུས་ཡོད་དེ་འདྲ་ཡིན་ན་ཤུགས་བསྟན་གྱིས་དེ་འདྲ་བྱེད་དགོས་མ་རེད། ཤུགས་ནས་ཅིག་དེ་འདྲ་ཤུགས་བསྟན་གྱི་ཚིག་དེ་འདྲ་བེད་སྤྱོད་བྱེད་དགོས་མ་རེད། དེ་ཤར་རྒྱག་མ་བཀའ་བཏང་སོང་ན་འགྲིག་གི་རེད་བ། བཀའ་བཏང་ཡ་མ་བཏང་ནས་ཨ་ནི་གོར་ཁ་གི་ཕྱོགས་ནས་དགོངས་སེལ་བྱེད་ཡ་དང་ཨ་ནི་ཉེས་པ་ཁས་ལེན་བྱེད་ཡ་ལ་སོགས་པ་དེ་འདྲ་བྱེད་ཆོག་གི་རེད་བ། དེ་འདྲ་བྱེད་མི་འདུག་བ། གཞན་ཡང་ད་རྒྱ་ནག་དང་བོད་དང་གོར་ཁ་གི་ལོ་རྒྱུས་རྒྱུ་ཆ་དེ་ཚོ་དེ་ཡ་ན་ཚང་མ་གི་གཅིག་གྱུར་གྱི་ངོས་ནས་བསྟན་ཡ་ལ་ཨ་ནི་དང་པོ་ད་བཙན་འཛུལ་བྱེད་མཁན་དྲག་པོ་གི་བཙན་འཛུལ་བྱེད་མཁན་དེ་ཨ་ནི་གོར་ཁ་ཡིན་པ། གོར་ཁ་ཡིན་པ། ད་ད་ལྟ་དེ་འདྲ་རེད་ཟེར། ད་ཡིན་ན་ད་ལྟ་གོར་ཁ་ཕམ་སོང་ཡ། དེ་ནི་དེ་འདྲ་ཡིན་ན་ཨ་ནི་ད་གོར་ཁ་གི་སྒང་ནས་གོར་ཁ་ལ་འགན་ཡོད་པ་དང་གོར་ཁ་གི་སྒང་ནས་གུན་གསབ་སྤྲད་དགོས་ཡ་དང་། ཉེས་པ་ཁས་ལེན་བྱེད་དགོས་ཡ་དེ་འདྲ་ཡོད་ར་འགན་ཡོད་ར་བ། ག་རེ་བྱས་ནས་ཨ་ནི་གོར་ཁ་གི་གོང་མ་ལ་ཨ་ནི་ཆོ་ལོ་སྤྲད་དགོས། གོར་ཁ་གི་རྒྱལ་པོ་ལ་ག་རེ་བྱས་ཨ་ནི་ཆོ་ལོ་སྤྲད་དགོས་པ་བྱུང་བ་རེད། ད་དེ་ཁ་ཕྱིར་འཁོར་ནས་བཤད་ཡ་ན་དེ་ནས་བཤད་ན། གལ་ཏེ་ཨ་ནི་རྒྱལ་ཁ་ཐོབ་མཁན་དེ་རྒྱལ་ཁ་ཐོབ་མཁན་གྱི་གོར་ཁ། ད་གལ་ཏེ་འདི་རྒྱལ་ཁ་ཐོབ་མཁན་དེ་གོར་ཁ་ཡིན་ན་ཨ་ནི་གང་གི་ཆིང་གི་ལོ་རྒྱུས་མ་ཟིན་ནང་ནས་བསྟན་པ་ནང་བཞིན། གོར་ཁ་ཡིན་ན་ཨ་ནི་ད་དང་པོ་ཕ་དྲག་པོ་གི་ཨ་ནི་བཙན་འཛུལ་བྱེད་མཁན་དང་། ད་ལྟ་ཡང་རྒྱལ་ཁ་ཐོབ་མཁན་དེ་ཨ་ནི་གོར་ཁ་རང་ཆགས་བསྡད་ཡོད་རེད། ཨ་ནི་དེ་འདྲ་ཡིན་ན་ཨ་ནི་ག་རེ་བྱས་ནས་མན་ཇུ་དཔོན་པོ་དེ་ཚོ་གི་དཔོན་རིགས་དེ་ཚོ་གི་ཕ་ཤུགས་བསྟན་གྱི་ཚིག་དེ་བེད་སྤྱོད་བྱས་ནས་ཨ་ནི་ཕལ་ཆེར་ཁོ་ཚོས་གཏན་འབེབས་བྱས་ས་རེད་ཟེར་ཡ་དེ་འདྲ་གི་ཚིག་དེ་ག་རེ་བྱས་བེད་སྤྱོད་བྱེད་དགོས་བྱུང་སོང་བ་རེད། ད་འདི་འདྲ་གི་ནང་གི་ཡིག་ཆ་དེའི་ནང་གི་བརྗོད་བྱ་ནང་གི་ཆེན་པོ་ཡོད་ཡ་འདི་ལ་ཨ་ནི་ད་འགྲེལ་བཤད་རྒྱག་ཡ་གི་ཐབས་ལམ་དེ་ག་རེ་རེད་ཟེར་ན། འགྲེལ་བཤད་དེ་ག་རེ་རེད་ཟེར་ན། ད་མན་ཇུ་གི་བློན་ཆེན་ཚོ་གིས་ཨ་ནི། མན་ཇུ་གི་བློན་ཆེན་དེ་ཚོ་གིས་གོར་ཁ་ལ་ཁ་གཏད་གཅོག་མ་ཐུབ་ཡ་དང་། ཁ་གཏད་གཅོག་མ་ཐུབ་ཡ་མི་ཕོད་པ། ཡིན་ན་ཡང་ཁོ་རང་ཚོ་གི་ཨ་ནི་གོང་མ་གི་མདུན་ནས་ཨ་ནི་ཁོ་ཚོ་བྱས་རྗེས་གཟེངས་རྟགས་ལེན་འདོད་ཡོད་པ། དེ་འདི་སྒང་ལ་ད་དེ་འདྲ་གི་ཀུན་སློང་ཅིག་ཨ་ནི་ད་ཁོ་རང་ཚོ་གི་ཁ་ཕྱིར་འཁོར་ནས་ཐབས་ཤེས་གཅིག་ཡོད་ཡ་དེ་ཨ་ནི་གོར་ཁ་ལ། གོར་ཁ་ལ་ག་རེ་བཤད་རེད་ཟེར་ན་ད། གལ་ཏེ་གོར་ཁ་གི་ཨ་ནི་ད་ལྟ་བོད་གི་གུན་གསབ་དེ་གུན་གསབ་སྤྲད་ཡ་དེ་ངོས་ལེན་བྱས་ནས་དེ་ནས་དམག་ཕྱིར་འཐེན་བྱས་ཡ་ན། ང་ཚོའི་རྒྱལ་ཁབ་ཀྱི་ཟེར་ད་མན་ཇུ་རྒྱལ་ཁབ་ཀྱི་ཨ་ནི་ཁྱོད་རང་ཚོ་གོར་ཁ་གི་ད་ཕོ་ཉ་དེ་ཚོ་པེ་ཅིན་ལ་ཡོང་ནས་ཨ་ནི་ག་རེ་ཟེར་དགོས་རེད། རིན་མེད་གི་ཨ་ནི་ཡུལ་སྐོར་སྤྲོ་འཆམ་དང་ཨ་ནི་ཞལ་ལག་རིན་མེད་གི་ཟ་ཡ་དང་གསོལ་སྟོན་རིན་མེད་གི་སྒྲིག་ཡ་དེ་འདྲ་བྱེད་གི་ཡིན། དེ་འདྲ་བྱས། དེ་ནས་ད་ཅིག་མན་ཇུ་དང་རྒྱ་གི་གཅིག་གི་འགྲོ་སྟངས་གི་ལེན་ཡ་དེ་ཉུང་ཉུང་ཅིག་སྤྲད་ཡ་དེ་མང་པོ་གི་དེ་འདྲ་གི་གཞི་རིམ་གི་རྒྱལ་ཁབ་གི་སྲིད་ཇུས་གི་འོག་ནས་ཨ་ནི་ད་གོར་ཁ་ལ་དཔེ་དེ་ད་ལེགས་སྐྱེས་དངོས་པོ་འབོར་ཆེན་ཅིག་སྤྲད། དེ་ནས་ཁོ་རང་ཚོ་ད་བྱ། ད་མི་ལ་ལ་གི་དེ་འདྲ་གི་ཨ་ནི་ཁེ་བཟང་མེད་པའི་ཨ་ནི་དེ་འདྲ་གི་སྟེར་འདོད་ཡོད་ན་གོར་ཁ་གི་ཁེ་བཟང་དེ་མ་ཟ་ཡི་རྒྱུ་མཚན་ཡོད་པ་མ་རེད། ག་རེ་བྱས་ནས་ཟ་གི་མ་རེད། ཁོ་རང་ཚོ་ཁེ་ཕན་རེད་བ་ཟེར་དེ། ཡིན་ན་ཡང་ད། མན་ཇུ་གི་དབང་འོག་ཏུ་འདུག་པ་ཡང་ན་མན་ཇུ་གི་ ལ་མགོ་བཏགས་པ་ཟེར་ཡ་འདི་འདྲ་དེ་ཚོ་ཨ་ནི་རྒྱ་ནག་གི་མི་ཁ་ཤས་ཅིག་གིས་ད་ཨ་ཁེའུ་གི་བསམ་བློ་དེ་ཁུར་ནས་ཨ་ཁེའུ་བྱེད་སྟངས་ཅིག་བྱས་ནས་ཁོ་རང་ཚོ་གི་སེམས་ན་ཡོད་ཡ་གི་མི་ལན་འདྲ་བོ་གཏོང་སེམས་དེ་ག་རང་རེད་ཟེར། གཏོང་སེམས་དེ་རེད་ཟེར། ཡིན་ན་ཡང་གོར་ཁ་གི་ཕྱོགས་ནས་རྩ་བ་ཉིད་ནས་དེ་འདྲ་ལྟ་གི་མ་རེད་ཟེར། ད་འདི་ནས་ང་ཚོ་ག་རེ་མཐོང་དགོས་པ་རེད་ཟེར་ན། སྲོལ་རྒྱུན་གྱི་རྒྱ་ནག་གི་གཞུང་ཁྲིད་ལོ་རྒྱུས་དེ་ཚོ་དང་ཨ་ནི་རྒྱ་ནག་དམར་ཤོག་གི་ལོ་རྒྱུས་གི་དེབ་དེ་ཚོ་གི་གཞི་རྩའི་གི་ལོ་རྒྱུས་ཀྱི་ཀུན་སྤྱོད་དེ་ལ་དེ་གི་ཁྱད་པར་དེ་ང་ཚོ་མཐོང་གི་རེད། དེ་ཡིན་པའི་ཆ་ནས་ད་ལྟ་ཆིང་གི་དངོས་བཀོད་ལོ་རྒྱུས་ཟེར་ཡ་འདིའི་ནང་ནས་ནི་ད་ལྟ་ཐ་སྙད་ཅིག་བེད་སྤྱོད་བྱས་ཡོད། ད་ཤུགས་བསྟན་གྱི་ཟེར་ཡ་གི་ཐ་སྙད་ཅིག་བེད་སྤྱོད་བྱས་ཡོད་རེད། ད་འདི་ལྟ་བུ་མཚོན་ན་ཁོ་རང་གི་དེབ་འདི་ཡིག་ཚང་འདི་ནང་འདི་བེད་སྤྱོད་བྱས་ཡ་འདི་ཚད་ངེས་ཅན་ཞིག་ནས་འདི་ལ་ཡིད་ཆེས་བྱེད་ཆོག་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་རེད། ད་དེ་ནས་དོན་ཆུང་ཆུང་ཅིག་འདི་དོན་ཆུང་ཅིག་བཞག་འདུག་ད་འདི། ཐ་ན་ད་མན་ཇུ་ལ་ཧ་ཅང་བློ་ཉེ་བོ་དང་མན་ཇུ་ལ་ཅིག་རྒྱབ་སྐྱོར་ཟེར་ན་འདྲ་ཧ་ཅང་གི་ཉེ་བོ་འཛིན་མཁན་གྱི་ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ་འདི་གི་ཡང་ཨ་ནི་ག་རེ་ཐེར་འདོན་བྱས་ཡོད་རེད་ཟེར་ན། འདི་ནང་ལ་ག་རེ་ཕྱི་ལོགས་ལ་ཐོན་ཡོད་རེད་ཟེར་ན། ད་གནས་ཚུལ། ཆིང་བཙན་རྒྱལ་གྱིས་བོད་ལ། ལག་བསྟར་བྱེད་ཡག་གི་བྱ་སྤྱོད་དེ་ཚོ་ཀུན་སྤྱོད་དང་མ་ལྡན་པ། མིའི་ཀུན་སྤྱོད་དང་མ་ལྡན་པ་དང་། ཨ་ནི་བོད་དེ་མན་ཇུ་བཙན་རྒྱལ་གྱི་མངའ་ཁོངས་མ་ཡིན་པ། དེ་ཨ་ནི་རང་བཞིན་གྱིས་ད་ལོགས་གསལ་བོ་ཐོན་ཡོད་རེད། ཡིན་ན་ཡང་། ཡིན་ན་ཡང་ད་ལྟ་ད་ཆིང་གི་དངོས་བཀོད་ལོ་རྒྱུས་ཟེར་ཡ་འདིའི་ནང་ལོགས་ནས་གནས་ཚུལ་དེ་ཚོ་བྲིས་ཡ་ཧ་ཅང་གི་ད་ཁུངས་མེད་ལུང་མེད་དེ་འདྲ་ཡིན་ཡང་། ད་ལེའུ་འདིའི་ནང་ལ་ང་ཚོས་ཨ་ནི་མན་ཇུ་སྲིད་གཞུང་གི་གོང་མའི་བཀའ་ཡིག་དང་། དེ་ནས་ད་ས་གནས་ནས་ཕུལ་རྒྱུ་སྙན་ཞུ་གི་མ་ཡིག་དེ་ཚོ་དང་སྦྲགས་ནས་ཨ་ནི་དེ་ཡིན་ན། ད་ཁོང་གི་ལུང་འདྲེན་འདི་ཚོ་ཡི་ཨ་ནི་ཁོང་གི་ལུང་འདྲེན་འདི་གཉིས་ད་སྔར་ནས་ཨ་ནི་ཁུངས་མེད་ལུང་མེད་ཡིན་པ་དང་། ཁུངས་མེད་ལུང་མེད་ཡིན་པ་གི་གནས་ཚུལ་དེ་ཨ་ནི་གསལ་རུ་ཆགས་ཀྱི་རེད། འདིའི་གི་ད་གོམ་གང་མདུན་སྤོས་ག་རེ་བདེན་དཔང་བྱས་ཡོད་རེད་ཟེར་ན། མན་ཇུ་བཙན་རྒྱལ་ལ་ཨ་ནི་བོད་ཀྱི་བདག་དབང་མེད་པ་དང་། ཨ་ནི་ཆིང་བཙན་རྒྱལ་ལ་ཨ་ནི་བོད་གཞུང་དང་ཨ་ནི་བོད་ལ་བོད་རྒྱལ་ཁབ་ལ་ཨ་ནི་ཤུགས་རྐྱེན་ཡོད་ཟེར་ཡ་གི་ད་ལོ་རྒྱུས་ཡིག་ཚང་ན་བཀོད་ཡ་དེ་ཚོ་ཚང་མ་རྫུན་མ་ཡིན་པ་དེ་ཨ་ནི་ད་བདེན་དཔང་བྱེད་ཡ་རེད། འོ་ཡ། ད་དེ་ནི་དེ་དབྱེ་ཞིབ་དེ་དེ་ནི་ཚར་རེད། ད་དེ་རིང་ངོ་སྤྲོད་བྱེད་ཡ་གི་ད་ཚན་པ་དེ་ག་རེ་ཆགས་ཀྱི་རེད་ན། ཨ་ནི་གོར་ཁ་གི་སྒང་ནས། གོར་ཁ་ད་བལ་ཡུལ་ད་ལྟ་བལ་ཡུལ་རེད་བ། ད་བལ་ཡུལ་གཞུང་ཕྱོགས་ནས་ཨ་ནི་ད་དམག་འཁྲུག་འདིའི་སྐོར་ལ་བཤད་ཚུལ་ག་འདྲ་ཡིན་ན། ད་བལ་ཡུལ་གཞུང་ཕྱོགས་ཀྱི་བཞེད་ཚུལ་ཟེར་དེ་རེད། ད་དེབ་འདིའི་ནང་ལོགས་ནས། སྤྱིར་བཏང་དེབ་འདིའི་ནང་ལོགས་ལ་ད་རྒྱ་ནག་གཞུང་ཕྱོགས་ཀྱི་ཡིག་ཚང་ཡིག་ཆ་དེ་ཨ་ནི་གཙོ་བོ་ད་དཔང་རྟགས་དེ་གཙོ་བོ་དེ་ཆགས་ཀྱི་ཡོད་རེད། ད་ཡིན་ན་ཡང་། ད་ལེའུ་འདིའི་ནང་ལོགས་ཀྱི་ཨ་ནི་གཤམ་གྱི་ཨ་ནི་ལུང་འདྲེན་མང་པོ་ཅིག་གིས་ག་རེ་བསྟན་ཡོད་རེད་ཟེར་ན། ཨ་ནི་རྒྱ་ནག་གཞུང་ཕྱོགས་ཀྱི་བྲིས་རྒྱུ་གི་བརྗོད་བྱ་དེ་ཚོ་ལ་ཨ་ནི་ནང་འགལ་ཧ་ཅང་ཆེ་བ། དེ་ཡིན་པའི་ཆ་ནས། ད་སྐབས་དེ་ལ་ཨ་ནི་རྒྱལ་ཁབ་སོ་སོ་དེའི་ནང་ལོགས་ལ་མཉམ་ཞུགས་བྱེད་ཡ་གི་གནད་དོན་དེའི་སྐབས་ལ་ཨ་ནི་གཤམ་དུ་ང་ཚོ་ད་དགྲ་གི་ཕྱོགས་ལྟ་རྒྱུ། དགྲ་གི་ཕྱོགས་གོར་ཁ་ཡིན་ན་ད་བལ་ཡུལ་གཞུང་ཕྱོགས་ཀྱི་བཤད་ཚུལ་དེ་ང་ཚོ་ཟུར་ལྟ་གི་ཚུལ་དུ་བཀོད་གི་ཡིན་ཟེར་དེ་རེད། ད་ལུང་འདྲེན་གསུམ་པ་དེ་རེད། ཡོང་ཁུངས་དེ་བལ་ཡུལ་གི་སྐམ་དམག་སྤྱི་ཁྱབ་ཁང་། ཨ་ནི་ད་སྤྱི་ཚོགས་ད་ཅིག་སྤྱི་དམངས་འབྲེལ་བའི་སི་ཟེར་ད་དེ་ལས་ཁུངས་ཤིག་རེད་ཤག་དེ་གི་པར་སྐྲུན་བྱེད་རྒྱུ་གི་བལ་ཡུལ་གི་སྐམ་དམག་ཟེར་ད་陆军ཟེར་གི་འདུག་དེ་ཟེར་བའི་དེབ་དེ་རེད། དེ་གི་པར་ཐེངས་བཞི་བ་དེ་རེད་ཤག 2014ལོའི་པར་སྐྲུན་བྱེད་རྒྱུ། ཤོག་གྲངས་18ནས་ཤོག་གྲངས་19བར། ད་བོད་དང་བལ་ཡུལ་གྱི་དམག་འཁྲུག་དང་པོ་ཐེངས་དང་པོ་ཟེར་ཡ་དེ་རེད། སྤྱི་ལོ་1788། དམག་འཁྲུག་བོད་དང་བལ་ཡུལ་གྱི་དམག་འཁྲུག་ཐེངས་གཉིས་པ་སྤྱི་ལོ་1792ཟེར་ཡ་དེ། ད་འདི་དབྱིན་ཇི་གི་འདི་ལ་ཁོ་དབྱིན་ཇི་གི་མིང་ལ་སོགས་པ་ཚང་མ་ཆ་ཚང་འདི་ན་བཀོད་འདུག་དེ་མ་ཚད་འདི་དྲ་རྒྱ་གི་ཁ་བྱང་ཚང་མ་འདི་ན་བཀོད་འདུག་དེ་རེད། དེབ་འདི་གི་ད་མ་དཔེ་དེ་ཨ་ནི་དབྱིན་ཇིའི་ནང་ན་ཡོད་རེད། དེ་འདི་ལ་གཤམ་དུ་ཨ་ནི་བརྗོད་བྱ་དང་འབྲེལ་བ་དེ་ད་ལུང་འདྲེན། དེབ་འདིའི་བརྗོད་བྱ་དང་འབྲེལ་བ་ཡོད་དེ་ཚོ་མ་ལུང་འདྲེན་རྒྱ་ཡིག་ནང་བསྒྱུར་ནས་ཨ་ནི་ཡོད་རེད། ད་མཆན་གྱི་བཀོད་ཡ་འདི་མ་ཡིག་དང་དབྱིན་ཇི་གི་མ་ཡིག་དང་བསྟུན་ནས་ཨ་ནི་ཐད་སྒྱུར་བྱས་ཡ་ཡིན། དེ་ཡིན་པའི་ཆ་ནས་ད་ལྟ་གི་ད་ཡིག་གཟུགས་འདི་རྒྱ་ཡིག་ནང་ཡིག་གཟུགས་འདི་ཨ་ནི་ད་ལྟ་ལུང་འདྲེན་གྱི་ཡིག་གཟུགས་དེ་ལ་དེ་འདྲ་བཀོད་ཡོད་རེད། སྤྱིར་བཏང་ལུང་འདྲེན་བྱེད་རྒྱུ་མ་རེད། ཚུར་ན་བསྒྱུར་རྒྱུ་རེད། ཧར་རྒྱག་ཨོ་ཁེ། དེ་ད་ལུང་འདྲེན་ནང་བཞིན་ཡིག་གཟུགས་གཅིག་པ་ཅིག་དེ་འདྲ་བཀོད་ཡོད་ཟེར། ད་དེའི་ལུང་འདྲེན་ནང་ལོགས་ན་ད་བལ་ཡུལ་འདི་ནི་ཁོ་ཚོ་བལ་ཡུལ་བེད་སྤྱོད་བྱེད་འདུག་ད་རྗེས་ནས་བལ་ཡུལ་གཞུང་གིས་བྲིས་ཀྱི་ཡོད་འདུག་བལ་ཡུལ་དང་བོད་ཀྱི་འབྲེལ་བ་ནམ་རྒྱུན་ན་ཧ་ཅང་གི་ཡག་པོ་ཡོད་རེད། བོད་ལ་སོ་སོའི་གི་དེ་དངུལ་གྱི་བཟོ་གྲྭ་ཡོད་མ་རེད། དེ་ནི་གོར་ཁ་གི་ད་དངུལ་ཕྲན་དངུལ་སྒོར་དེ་ཨ་ནི་བོད་ཀྱི་དངུལ་སྒོར། བོད་ཀྱི་དངུལ་སྒོར་ཆགས་ཡོད་རེད། བོད་ཀྱི་ད་དངུལ་བེད་སྤྱོད་བྱེད་ཡ་དངུལ་དེ་ཆགས་ཡོད་རེད། ད་བལ་ཡུལ་དང་བོད་ཀྱི་འབྲེལ་བ་དེ་སྡུག་རུ་འགྲོ་ཡ་དེ་རྒྱུ་མཚན་དེ་བལ་ཡུལ་གྱི་སྲིད་དབང་གོང་མ་གི་སྐབས་སུ་བཟོས་རྒྱུ་གི་དངུལ་དེའི་ནང་ལ་སླེབས་ཡོད་རེད། དེ་ཡིན་པའི་ཆ་ནས་བོད་པ་ངོས་ནས་ད་ལྟ་སླེབས་ཡོད་རྒྱུ་གི་དངུལ་དེ་ཚོ་ཨ་ནི་སླེབས་མེད་རྒྱུ་གི་དངུལ་ལ་བརྗེ་བོ་རྒྱག་དགོས་ཟེར་ནས་བརྗེ་བོ་རྒྱག་དགོས་ཡ་གི་ཨ་ནི་རེ་འདུན་དེ་བཏོན་རེད། ད་གཞུང་གསར་བ་དེ་གིས་གཞུང་གོང་མ་རྒྱུན་འཛིན་བྱེད་མཁན་གྱི་གཞུང་གསར་བ་དེ་གིས་དེ་འདྲ་བྱས་ཡ་ཡིན་ན། བོད་པ་གི་དགོས་འདུན་ལྟར་བྱས་ཡ་ཡིན་ན། ད་ཁོ་ཚོ་གྱོང་མང་པོ་ཅིག་རག་གི་ཡོད་རེད། གྱོང་ཆེན་པོ་རག་གི་ཡོད་རེད། དེ་ཡིན་པའི་ཆ་ནས་ཨ་ནི་ད་གནད་དོན་འདི་ཐག་གཅོད་མ་བྱས་ནས་ཡུན་རིང་པོ་བཞག་རེད། དེ་གཅིག་དེ་ནས་གནད་དོན་གཞན་དག་ཅིག་ད་རྩོད་གཞི་གཞན་དག་ཅིག་དེ་ད་བལ་ཡུལ་གྱི་ཕྱོགས་ནས་ནི་ཞྭ་དམར་པ་ཨ་ནི་སྐྱབས་བཅོལ་ཡོང་མཁན་དེ་ཨ་ནི་ད་ཉར་ཡོད་རེད། ད་ཞྭ་དམར་པ་ཟེར་ཡ་འདི་ཨ་ནི་ཆོས་ལུགས་དང་ཆབ་སྲིད་ཀྱི་རྒྱུ་མཚན་གྱི་དབང་གིས་ཨ་ནི་བོད་ནས་བྲོས་ཡོང་བ་རེད། དེ་ནས་ཡང་རྩོད་གཞི་གཞན་དག་ཅིག་བོད་པ་གི་བལ་ཡུལ་ལ་མཁོ་སྤྲོད་བྱེད་རྒྱུ་གི་ཨ་ནི་ཚྭ་གི་ཨ་ནི་སྤུས་ཚད་དེ་ཞན་པོ་ཆགས་པ་དེ་རེད། སྐབས་དེ་ཨ་ནི་གོར་ཁ་ད་གོར་ཁ་ད་བལ་ཡུལ་རྒྱལ་ཡོངས་ཀྱི་ཚྭ་དེ་བོད་ནས་ཡོང་དགོས་རེད། ཨ་ནི་བོད་ཀྱི་ངོས་ནས་བལ་ཡུལ་གྱི་ཕྱོགས་ནས་ཨ་ནི་ཐེངས་མང་པོ་ལ་ཐ་ཚིག་བསྒྲགས་ནས་ཨ་ནི་ད་དེ་སྐོར་ར་ཚྭ་གི་སྐོར་ར་བཤད་རྒྱུ་དེ་ལ་ཨ་ནི་ཡ་མ་བྱས་རེད། དེ་ཡིན་པའི་ཆ་ནས་ཨ་ནི་ད་བལ་ཡུལ་གྱི་ཕྱོགས་ནས་ལམ་ཀ་མང་པོ་ནས་ཨ་ནི་ཕར་བོད་ལ་དམག་དྲངས་པ་རེད། དེ་ནས་ཏཱ་ལའི་བླ་མ་གིས་ད་དེ་ཚིག་མང་པོ་ཅིག་བྲིས་སོང་། ཨ་ནི་གོར་ཁ་གི་ནུབ་རྒྱུད་དུ་ཡོད་ཡ་གི་འཛམ་ལྷ་རྒྱལ་པོ་ལ་ཨ་ནི་རེ་སྐུལ་བྱས་ནས་ཨ་ནི་གོར་ཁ་ལ་དམག་རྒྱག་རོགས། གོར་ཁ་གི་དམག་ལ་ཕར་དམག་རྒྱག་རོགས་ཟེར་དེ་འདྲ་རེ་འདུན་བཏོན་པ་རེད་ཟེར། ཏཱ་ལའི་བླ་མ་གིས་རྒྱ་ནག་གི་གོང་མ་ལ་ནི་དམག་རོགས་དགོས་ཡ་གི་རེ་ཞུ་དང་རེ་བ་ཐོན་རེད། ད་ཁོ་དང་ཏཱ་ལའི་བླ་མ་རེད། ད་ཏཱ་ལའི་བླ་མ་དང་པཎ་ཆེན་བླ་མ་གིས་ཡང་གསང་བའི་སྒོ་ནས་ཡི་གེ་བྲིས་ནས་ནི་དབྱིན་ཇི་ད་ལྟ་རྒྱ་གར་ན་ཡོད་ནོ་ཏུང་ཡིན་དུ་ཀུང་སི་ཟེར་ཡ་འདི་གི། ད་གང་ལྟར་ཀྱང་དབྱིན་ཇི་གི་རྒྱ་གར་ན་ཡོད་རྒྱུ་གི་དམག་ལ་ཡང་དམག་རོགས་བྱེད་རོགས་གནང་ཟེར་ནི་གསང་བའི་ཕྱག་འཕྲིན་བཏང་ནས་ནི་དེ་འདྲ་འབོད་སྐུལ་བྱས་ཡ་རེད་ཟེར། ཡིན་ན་ཡང་། བོད་པ་ལ་ཨ་ནི་ད་ལྟ་འཇམ་ལ་དང་ཨ་ནི་རྒྱ་ནག་དེ་ནས་ད་དབྱིན་ཇི་གི་ཕྱོགས་ནས་ཏུང་ཡིན་དུ་ཀུང་སི་འདིའི་ཕྱོགས་ནས་ཨ་ནི་ནུས་པ་ལྡན་པའི་རོགས་སྐྱོར་མ་རག་རེད། དེ་ནས་ད་བོད་པ་གི་ཨ་ནི་ད་ལྟ་གི་སྐྱིད་རོང་ཆིངས་ཡིག་ཟེར་འདུག་ཁོ་ཚོ་འདི་སྐྱིད་རོང་ཆིངས་ཡིག་ཟེར་མིང་དེ་བཏང་འདུག་དེ་བཞག་རེད། འདི་བཞག་དགོས་ཡ་དེ་ཁོ་རང་ཚོ་ད་འདེམས་ཀ་ཡོད་མ་རེད། འདེམས་ཀ་མེད་ནས་འུ་ཐུག་ནས་ཨ་ནི་ད་ཁོ་རང་ཚོ་ཆིངས་ཡིག་འདི་བཞག་རེད། རྒྱུ་མཚན་ག་རེ་ན་ག་རེ་བྱས་འུ་ཐུག་ཟེར་ན་ཏཱ་ལའི་བླ་མ་ལ་ཨ་ནི་དུས་ཐོག་ལ་ཨ་ནི་རོགས་སྐྱོར་མ་རག་རེད། དེ་ནས་ད་གནས་སྐབས་རིང་ལ་ཁོ་རང་གིས་ད་ལྟ་གུན་གསབ་ལོ་རེ་ལ་ཨ་ནི་རུ་པི་ཁྲི་5་རེ་སྤྲད་ཀྱི་ཡིན་ཟེར། ཨ་ནི་དེ་གི་ད་འདི་ནི་རྒྱ་ཡིག་ན་གོང་ཅིན་ཟེར་འདི། གོང་ཟེར་ན་བརྟན་པོ་གི་དངུལ་ཟེར་ཡ། ཨ་ནི་ད་ཡིན་རྒྱུ་གུན་གསབ་རེད་བ། དེ་བྱས་ཡོད་རེད་ཟེར། དེ་བྱས་ནས་ཨ་ནི་ད་ལྟ་ད་དཀའ་ངལ་འདི་སེལ་ཐབས་བྱས་རེད་ཟེར། ཡིན་ན་ཡང་ལོ་རྗེས་མ་དེ་ནས་ཨ་ནི་ད་ལྟ་གི་ད་དངུལ་དེ་ཨ་ནི་སྤྲད་ཡོད་མ་རེད་ཟེར། དེ་ནས་ཨ་ནི་དེ་ཡིན་པའི་རྐྱེན་གྱིས་ད་བལ་ཡུལ་ཕྱོགས་ནས་བོད་ལ་ཨ་ནི་དམག་འཁྲུག་རྗེས་མ་དེ་ད་དེའི་རྗེས་ཀྱི་ད་ལྟ་དམག་འཁྲུག་འདི་གི་རྗེས་ཀྱི་དམག་འཁྲུག་དེ་བྱུང་བ་རེད་ཟེར། དེ་འདྲ་བྱས། འོ་ཡ། ད་དེ་ལུང་འདྲེན་རེད། དེ་ནས་འདི་ལ་ཨ་ནི་དབྱེ་ཞིབ་དེ་དོན་ཚན་བཞི་འདྲ་བོ་ཅིག་འདུག་ད་དང་པོ་དེ། ད་བལ་ཡུལ་ཕྱོགས་ཀྱི་བྱེད་སྟངས་ཀྱི་ཨ་ནི་ལུང་འདྲེན་གསུམ་པ་འདི་ལ་ཨ་ནི་ཁོ་གནས་ཚུལ་གཉིས་ད་གསལ་བོ་བྱས་ནས་ཨ་ནི་ད་ལྟ་གི་གོང་གི་ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ་ཆིང་ཧྲི་གོ་གི་ནང་ལོགས་ཀྱི་བཤད་ཚུལ་དང་མཐུན་གྱི་འདུག་ཟེར། ཀ་བ། བོད་གཞུང་གི་ཕྱོགས་ནས་དམག་འཁྲུག་མཚམས་བཞག་ཡ་གི་ཆེད་དུ་ཨ་ནི་ལོ་རེ་ལ་ཨ་ནི་གོར་ཁ་གི་ཕྱོགས་ལ་ཨ་ནི་གུན་གསབ་ཆེན་པོ་སྤྲད་ཡ་ཁས་བླངས་ཡ་དེ་རེད། ཁ་བ། བོད་ཀྱི་ཕྱོགས་ནས་ཨ་ནི་ད་ལྟ་གུན་གསབ་སྤྲད་ཡ་དེ་ཨ་ནི་ཐེངས་གཉིས་པ་དེ་ཨ་ནི་སྤྲད་མ་ཐུབ་ནས་ཨ་ནི་དེ་ནས་ད་དམག་འཁྲུག་གོར་དམག་འཁྲུག་ཐེངས་གཉིས་པ་དེ་བྱུང་བ་རེད། གོར་ཁ་ཐེངས་གཉིས་པ་ནི་བོད་ལ་བཙན་འཛུལ་བྱས་རེད་ཟེར་དེ་རེད། དེ་ནི་ད་གོང་གི་ལུང་འདྲེན་འདི་དང་ཨ་ནི་མན་ཇུ་གི་བྲིས་རྒྱུ་གི་ཨ་ནི་ད་ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ་འདི་གཉིས་ཨ་ནི་ཐུག་ཐུབ་ཀྱི་འདུག་ཟེར་དེ་རེད། ད་དབྱེ་ཞིབ་གཉིས་པ་དེ། ད་དོན་དག་གཞན་དག་ཅིག་ཡང་ཕལ་ཆེར་ཅིག་ཨ་ནི་མཐུན་ཡ་འདྲ་བོ་ཆགས་ཀྱི་འདུག་ཟེར། དེ་ག་རེ་ཡིན་ན། ད་རྒྱ་ནག་ཕྱོགས་ནས་ཨ་ནི་ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ་འདིའི་ནང་ནས་ཨ་ནི་ཡིག་འབྲུ་གཅིག་གི་ཨ་ནི་ད་ལྟ་མན་ཇུ་གི་དམག་འཁྲུག་འདིའི་ནང་དངོས་སུ་ཞུགས་ཡོད་མེད་སྐོར་ཡིག་འབྲུ་གཅིག་གི་གླེང་ཡོད་མ་རེད། དེ་མ་ཟད་ད་ད་རེས་ཀྱི་ལུང་འདྲེན་གསུམ་པ་འདིའི་ནང་ལོགས་ནས་ད་བལ་ཡུལ་ཡང་ན་གོར་ཁ་གི་དམག་གོར་དམག་གི་ཨ་ནི་གཞུང་ཕྱོགས་ཀྱི་ལྟ་ཚུལ་ཡིན་ན་ཡང་སྐབས་དེ་ལ་མན་ཇུ་དང་ཨ་ནི་འཇམ་ལ་དང་ཨ་ནི་དེ་ནས་རྒྱ་གར་ན་ཡོད་པའི་དབྱིན་ཇིའི་དམག་དེ་ཚོ་གི་ཨ་ནི་ད་ཏུང་ཡིན་དུ་ཀུང་སི་འདི་གི་ཨ་ནི་ནུས་པ་ལྡན་པའི་རོགས་སྐྱོར་བྱས་མེད་པ་དེ་ཨ་ནི་ཡང་ཕལ་ཆེར་གཅིག་མཐུན་འདྲ་བོ་ཆགས་ཀྱི་འདུག་ཟེར། ད་འདི་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་སྐབས་དེ་ད་གོར་ཁ་དམག་ལ་ཨ་ནི་གོང་གི་ཕྱོགས་གསུམ་པོ་འདི་འཇམ་ལ། མན་ཇུ། ཨ་ནི་ རྒྱ་གར་གི་དབྱིན་ཇིའི་དམག་འདིའི་ཟིང་ཆ་ཨ་ནི་ད་འདིའི་ཟིང་ཆ་གི་དམག་དེ་ཨ་ནི་ཁོ་རང་ཚོ་ད་དམག་འཁྲུག་འདིའི་ནང་ལོགས་ནས་གོར་ཁ་ལ་ཁ་གཏད་བཅག་མེད་པ། ནུས་པ་ལྡན་པའི་ཁ་གཏད་བཅག་མེད་པ་དེ་ཨ་ནི་ཤེས་དགོས་རེད། ད་ད་ལྟ་གི་ཨ་ནི་བལ་ཡུལ་གི་སྐམ་དམག་སྤྱི་ཁྱབ་ཁང་ནས་ཨ་ནི་དོན་དག་འདི་འདྲ་གི་སྐོར་ལ་ཨ་ནི་ཁོ་སྐྱག་རྫུན་ལབ་དགོས་ཡ་རྒྱུ་མཚན་ཡོད་མ་རེད། དེ་ཡིན་པའི་ཆ་ནས་དེ་ལས་ལྡོག་སྟེ་ཨ་ནི་ཁོ་གནས་ལུགས་ཀྱི་སྒང་ནས་བཤད་ཡ་ན་གོར་ཁ་གི་བྱེད་སྟངས་འདི་ཅུང་ཅིག་ཡིད་བརྟན་ཆོག་ཡ་ཅིག་ཆགས་ཀྱི་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན། གོར་ཁ་ནི་ཨ་ནི་དམག་འཁྲུག་དེའི་ནང་རྒྱལ་ཁ་ཐོབ་མཁན་ཡིན་པ་ནི་གསལ་བོ་རེད། དེ་ཡིན་པའི་ཆ་ནས་ཁོ་རང་ཚོ་སྐབས་དེ་ལ་དམག་འཁྲུག་དེའི་ནང་ལོགས་ནས་གལ་ཏེ་བོད་དམག་ལས་གཞན་གྱི་རྒྱལ་ཁབ་ཀྱི་དམག་གི་ཨ་ནི་དམག་འཁྲུག་ནང་ཞུགས་ཡོད་ན། ཡང་ན་ཁོ་རང་ཚོ་ཁ་གཏད་བཅག་ཡོད་ན། ཁོ་རང་ཚོ་གི་ད་ལྟ་ང་རྒྱལ་གྱི་སྒང་ནས་ཨ་ནི་བོད་ཀྱི་དམག་ཕམ་གི་བཞག་མ་གཏོགས་མ་ཚད་ཨ་ནི་ད་རྒྱལ་ཁབ་གཞན་དག་གི་དམག་རོགས་ཡོད་ཡ་དེ་ཚོ་ཡང་ཕམ་གི་བཞག་ཡོད་ཟེར་དེ་འདྲ་ཡིག་ཐོག་བཀོད་གི་རེད་ཟེར། ཡིན་ན་ཡང་ད་ལྟ་ང་ཚོ་གོང་ནས་ལུང་འདྲེན་བྱེད་རྒྱུ་གི་བལ་ཡུལ་གི་སྐམ་དམག་སྤྱི་ཁྱབ་ཁང་གི་གཞུང་ཕྱོགས་ཀྱི་ཡིག་ཆ་འདི་ཚོའི་ནང་ནས་ཨ་ནི་ད་བརྗོད་བྱ་ཡིག་འབྲུ་བརྒྱ་ཕྲག་གི་ནང་ལོགས་ནས་ཨ་ནི་གོར་ཁ་གི་དམག་གིས་ཨ་ནི་བོད་གི་ས་མཚམས་ནས་ཨ་ནི་ས་ཆ་མང་པོ་ཅིག་ཨ་ནི་འཕྲོག་རྒྱུ་གི་བརྒྱུད་རིམ་དང་། དེ་ནས་ད་ལྟ་འཛམ་ལྷ་གི་དམག་ནང་ལོགས་མཉམ་ཞུགས་བྱེད་ཡ་དང་། དེ་ནས་དེའི་ཕམ་གི་བཞག་ཡ་གི་གནས་སྟངས་དེ་ཚོ་ཡིག་འབྲུ་ཁ་ཤས་ཡིག་འབྲུ་བཅུ་ཕྲག་གཅིག་ཡོད་རེད། ཡིན་ན་ཡང་ཁོ་རང་ཚོ་ཡིག་འབྲུ་གཅིག་གི་སྒང་ནས་ཨ་ནི་དེ་མན་ཇུ་གི་དམག་ཡོད་ཡ་དེ་འདྲ་བྲིས་ཡོད་མ་རེད། མན་ཇུ་གི་དམག་གི་གདོང་པ་མཐོང་ཡ་དེ་འདྲ་ཁྱོན་ནས་བྲིས་ཡོད་མ་རེད་ཟེར། ད་དེ་ཡིན་དུས་སྒང་ལ་ད་དམག་འཁྲུག་མན་ཇུ་གི་དམག་མཉམ་དུ་དམག་འཁྲུག་རྒྱག་ཡ་དེ་ད་རྒྱག་ཡོད་མེད་ད་དེ་གླེང་མ་དགོས་ཞིག་བཤད་མ་དགོས་ཞིག་རེད་ཟེར་དེ་རེད། ད་གསུམ་པ་དེ། བོད་གཞུང་གི་ཕྱོགས་ནས་སྐབས་དེ་ལ་ཨ་ནི་ད་ཕྱོགས་མང་པོ་ལ་ཨ་ནི་འབོད་སྐུལ་བྱེད་ཡ་དང་། རེ་འདུན་བཏོན་ཡོད་ཡ། རོགས་སྐྱོར་བྱེད་ཡ། དེ་ད་གོར་ཁ་གི་གཞུང་ཟེར་ན་འདྲ། བལ་ཡུལ་གཞུང་གི་ངོས་ནས་བྱེད་སྤྱོད་འདི་ཚོ་དང་ཤེས་ཡ་དེ་ཚོ་ཨ་ནི་ཡིད་བརྟན་ཆོག་པ་ཅིག་ཆགས་ཀྱི་ཡོད་པ་མ་རེད། དེ་ཚོ་ཡིད་བརྟན་ཆོག་ཡ་གི་གནས་ཚུལ་ཅིག་ཆགས་ཀྱི་ཡོད་མ་རེད། ད་ཆིང་སྲིད་གཞུང་གི་དཔོན་རིགས་ཨ་ནི་ག་རེ་ཟེར་དགོས་རེད། དཔོན་རིགས་དེ་ཚོ་དངོས་སུ་ཨ་ནི་གོར་ཁ་གི་དང་འབྲེལ་བ། གོར་ཁ་ཕྱོགས་ལ་འབྲེལ་བ་འཆང་ཡོད་རེད། དེ་ཡིན་པའི་ཆ་ནས་ཨ་ནི་ད་གོར་ཁ་ཕྱོགས་ནས་འདྲ་ནི་བལ་ཡུལ་གི་ཕྱོགས་ནས་ཁོ་ཚོ་དེ་ཁོ་རང་ཚོ་གི་གནས་ལུགས་དང་ལྡན་པའི་ཨ་ནི་ཚོད་དཔག་བྱེད་ཡ་དེ། ཨ་ནི་ཆིང་བཙན་རྒྱལ་གྱི་བློན་ཆེན་དེ་ཚོ་བོད་སྲིད་གཞུང་། བོད་གཞུང་གི་ངོས་ནས་ཨ་ནི་ད་ལྟ་དེ་ནང་མཉམ་ཞུགས་བྱེད་ཀྱི་ཟིག་རེད་ཟེར། དེ་འདྲ་གི་ཨ་ནི་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར། ཨ་ནི་དེ་མ་ཚད་ཨ་ནི་ད། དེ་ནས་ཅིག་ག་རེ་ཟེར་དགོས་རེད། བོད་ཀྱི་ཕྱོགས་ནས། བོད་གཞུང་གི་ཕྱོགས་ནས་དོན་དངོས་སུ་ཁོ་རང་ཚོ་ལ་ཅིག་དགའ་བསུ་ཞུས་ཡོད་མེད་དང་། མན་ཇུ་བཙན་རྒྱལ་དེའི་ནང་ལ་མཉམ་ཞུགས་བྱེད་ཡ་གི་དེ་ལ་ཨ་ནི་དགའ་བསུ་ཞུས་ཡོད་མེད་དང་། དང་ཨ་ནི་དེ་ག་ནང་བཞིན་ཅིག་དམག་མི་ལ་ཨ་ནི་ཅིག་དམག་ཕོགས་སྤྲད་དགོས་ཡོད་ཟེར་ཡ། དམག་ཕོགས་དགོས་ཡ་ཙམ་ལས་ཨ་ནི་དམག་འཁྲུག་དངོས་ལ་མཉམ་ཞུགས་མ་བྱས་མཁན་དང་། ཨ་ནི་དེ་ག་ནང་བཞིན་ཅིག་བོད་ཀྱི་ནང་སྲིད་ལ་ཇུས་གཏོགས་བྱས་ནས་འདུག་མཁན་གྱི་དོན་དངོས་ཀྱི་ཨ་ནི་བཙན་འཛུལ་པ་དེའི་སྐོར་ལ་ཨ་ནི་ཁོ་རང་ཚོ་གི་གཏིང་ཟབ་པོ་དང་། ད་ཁོ་བལ་ཡུལ་ཕྱོགས་ནས་གཏིང་ཟབ་པོ་དང་དེ་འདྲ་གཏིང་ཟབ་པོ་བྱས་ནས་ཨ་ནི་དེ་འདྲ་ཁོ་ཡོད་ཤེས་ཡ་དང་ཞིབ་འཇུག་བྱེད་ཡ་དེ་འདྲ་ཅིག་ཆགས་ཡོད་མ་རེད། ད་བཞི་བ་དེ། ལུང་འདྲེན་གསུམ་པ་ནང་ལོགས་ནས་ཨ་ནི་བལ་ཡུལ་སྐམ་དམག་སྤྱི་ཁྱབ་ཀྱིས་ཨ་ནི་རང་སྟོབས་ཀྱི་སྒང་ནས་ད་ག་རེ་བྱེད་དགོས་རེད་ན། བོད་གཞུང་གི་ཕྱོགས་ནས་ཨ་ནི་ལོ་རེ་རེ་ལ་ཨ་ནི་ཁོ་རང་ཚོ་ད་ལྟ་གུན་གསབ་ ཟེར་བ། ད་འདི་ནི་དབྱིན་ཇིའི་ཚིག་ཅིག་སྤེལ་འདུག་ད་ཁོ་ཀུན་ཅིན་ཟེར་གྱི་འདུག་དེ་དབྱིན་ཇི་ན་ཊི་རི་བུ་ཊི་ན་འདྲ་དེ་འདྲ་འདྲ་ཅིག་བྲིས་འདུག་ད་གང་ལྟར་ཀྱང་དེ་འདྲ་གི་ཐ་སྙད་ཅིག་རེད་ཟེར། འོ་འདི་རེད་ཟེར། ད་གང་ལྟར་ཀྱང་གུན་གསབ་དེ། གལ་ཏེ་བོད་ནི་ཨ་ནི་མན་ཇུའི་བཙན་རྒྱལ་གྱི་མངའ་ཁོངས་ཡིན་ན། ད་འདི་གུན་གསབ་འདི་ག་རེ་ཆགས་རེད་ན། འདི་མན་ཇུ་བཙན་རྒྱལ་གྱི་ཨ་ནི་གོར་ཁ་ལ་ཕུལ་རྒྱུ་གི་ཨ་ནི་གུན་གསབ་ཆགས་ཀྱི་ཡོད་རེད། ད་འདི་གི་ཡང་བསྐྱར་ག་རེ་བསྟན་ཡོད་རེད་ཟེར་ན། ད་རྒྱལ་ཁབ་སུ་ཅིག་ཡིན་ན། ད་རྒྱ་ནག་དང་བལ་ཡུལ་གོར་ཁ་སུ་ཅིག་ཡིན་ན་སོ་སོ་གི་ཅིག་རང་བསྟོད་བྱེད་ཡ་དེ་རྒྱལ་ཁབ་གཞན་ཅིག་གི་ཨ་ནི་གཏན་འབེབས་བྱེད་ཡ་རེད་ཟེར་ཡ་དེ་ཚོ་ཚང་མ་ཨ་ནི་ཁོ་རང་ཚོ་གི་ད་ཅིག་འུར་བསྟོད་བྱེད་ཡ་དང་། ཨ་ནི་ད་ང་བྱ་རྔ་མོང་གི་འུར་བསྟོད་བྱེད་ཡ་གི་ཨ་ནི་བཟོ་ལྟ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ཟེར། ད་བྱ་རྔ་མོང་ཟེར་འདི་ཚང་མ་ཤེས་འདུག་གོང་ནས་ངས་ཐེངས་མ་གཅིག་བཤད་སོང་བསམ་སོང་། ད་ལྟ་ཨ་ཧྥི་རི་ཁ་ན་ཡོད་ཡོད་ད་འཛམ་གླིང་གི་བྱ་གི་ནང་ལ་ཆེ་ཤོས། ད་ཡང་ཁོ་འཕུར་གི་མི་འདུག་བ། ཁོ་བྱ་གཅིག་ཡིན་པ་མ་གཏོགས་འཕུར་རྒྱུ་མི་འདུག་བྱ་ཆེ་ཤོས་དེ་ཡིན་པ། ཁོ་རང་གི་རང་གཤིས་དེ། མི་གི་བདའ་ནས་ཁོ་འགྲོ་ས་མེད་ནས་ཐར་ས་མེད་དུས་སྒང་ལ་ཁོ་མགོ་བྱེ་མ་ནང་ལ་བཏང་བཏང་ནས་ད་ཁོ་རང་རྦད་དེ་སྦས་སོང་ཡ་གི་རྣམ་པ་འདྲ་བོ་བསྟན་ནས་ཁོ་རང་གི་དེ་འདྲ་བྱེད་གི་རེད་ཟེར་ཡ་ཅིག་འདུག་བ། ད་སོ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 ་མགོ་གཡོག་གོ་ཡ་གི་ཡོད་ཡ་དང་ཨ་ནི་སོ་སོ་གི་བསྟོད་ཀྱི་ཡོད་ཡ་གི་གནས་ཚུལ་དེ་བཤད་གི། དེ་འདྲའི་སྒང་ལ་ད་གལ་ཏེ་བོད་ཨ་ནི་ཆིན་བཙན་རྒྱལ་མངའ་ཁོངས་ཡིན་པའི་དབང་དུ་བཏང་ན་ཡིན་ན། ད་ད་ལྟ་གི་བལ་ཡུལ་གི་གཞུང་གི་ཡིག་ཆ་ནང་དེ་བྲིས་ན་བོད་གི་ཁོ་རང་ཚོ་གུན་གསབ་སྤྲད་རེད་ཞེས་གི་མ་རེད་བ། ད་མན་ཇུའི་གུན་གསབ་སྤྲད་རེད་དེ་འདྲ་བྱེད་དགོས་འདྲ་ཆགས་ཀྱི་རེད་བ། ད་སྤྱིར་བཏང་འདི་གི་ད་རྒྱལ་ཁབ་སུ་ཅིག་ཡིན་ན་རེད། སོ་སོ་ལ་དེ་གཏན་འབེབས་བྱས་སོང་ཟེར་ཡ་འདི་འདྲ་དང་། ཡང་ན་སོ་སོ་ལ་ཡ་མངའ་ཁོངས་གི་ད་ལྟ་ད་འདི། གཏན་འབེབས་ཟེར་ཡ་དེ་སོང་ཕ་ད་ཁྲལ་ལ་འགྲེལ་བཤད་བརྒྱབ་ནས་ནི་དེ་འདྲ་ཅིག་ད་ཅིག་དབང་དུ་བསྡུས་ཏེ་ན་དབང་དུ་བསྡུ་ཡ་གི་རྣམ་པ་སྟོན་མཁན་དེ་ད་རྒྱལ་ཁབ་ཚང་མ་ལ་དེ་འདྲ་གི་ད་འགྲེལ་བཤད་ཡོད་ཡ་ཅིག་རེད། ད་དེ་ཕལ་ཆེར་ང་ཚོ་བོད་པ་ལ་དེ་གཤིས་ཀ་དེ་གོན་གི་འདུག་བ། ད་འབྲུག་དང་ང་ཚོ་གི་འབྲེལ་བ་བྱེད་དུས་སྒང་ལ་འབྲུག་གི་ང་ཚོ་གཏན་འབེབས་བྱེད་གི་ཡོད་ཟེར་ཡ་ཅིག་ལོ་ཤག་འཇལ་གི་ཡོད་ཟེར་ཡ་འདྲ་བོ་དེ་འདྲ་བྱེད་དགོས་ཡ་དེ་ད་རྒྱལ་ཁབ་ཚང་མ་ལ་དེ་འདྲ་གི་ལུགས་སྲོལ་ཅིག་ཡོད་ཡ་གི་བཟོ་ལྟ་འདྲ་བོ་ཅིག་རེད། ལགས་སོ། ད་ད་རེས་དུས་ཚོད་འདི་མཚམས་བཞག་བྱས་ན། ད་དུས་ཚོད་མང་པོ་འགོར་འདུག་ཨ་ནི་ད་རེས་འདི་མཚམས་བཞག་གི་ཡིན། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་། བདུན་ཕྲག་རྗེས་མ་ནང་མཇལ་ཡོང་། བདུན་ཕྲག་རྗེས་མ་ནང་མཇལ་ཡོང་།